འོ་དེ་ནས་ཚེ་ཆུང་མ་རེད་མཚོ་ཆུང་མ་རེད། འོ་ཁོང་གིས་དེ་བཀའ་འདྲི་ཅིག་གནང་ཤག་ཁོང་ལ་ཡ་སྐུ་ངལ་ཅིག་ག་རེ་འཕྲད་ཡོད་རེད་ཟེར་ཞུས་པ་ཡིན་ཟེར་ན། མིག་གི་ནང་ལ་ཡ་ད་སྤྱན་གྱི་ནང་ལ་ཡ་སྐྲ་འདྲ་པོ་ཅིག་ནག་པོ་ནག་ནག་དང་སྒོར་སྒོར་དེ་འདྲ་མཐོང་བསྡད་ཀྱི་འདུག་ཨ་ནི་འདི་ནད་རྟགས་ག་རེ་ཡིན་སྲིད་ཀྱི་རེད་ཅེས་བཀའ་འདྲི་གནང་ཤག་ཨ་ནི་ཁོང་རྒྱུན་ལྡན་ནས་གསོལ་རུམ་མཆོད་ཀྱི་མེད། དེའི་རྐྱེན་པས་ཡིན་གྱི་རེད་པས་ཅེས་བཀའ་འདྲི་ཞིག་གནང་འདུག་ད་དེའི་གཤམ་ཚེ་དེ་ཡ་ཁོང་གིས་ག་རེ་གསུངས་འདུག་ཅེས་ནས་ཞུས་པ་ཡིན་ཟེར་ན། ད་ལྟ་ཕན་ལ་ཡ་ཨ་ནི་གློག་བཏང་བྱས་ནས་སྨན་བཅོས་ར་བ་ཐེངས་མ་གཉིས་བྱས་སོང་། དེ་ཕན་རླབས་དེ་ཙམ་བྱུང་མ་སོང་། ད་ལྟའི་སྨན་བཅོས་བྱས་གཅིག་ལྷག་བྱས་བསྡད་ཡོད་ཅེས་གསུངས་ཤག་ད་ད་ལྟ་མིག་གི་ནང་ལ་ཡ་བྱས་ཙང་ཅིག་ཁ་ཤས་ཀྱིས་འདི་བཤད་ཀྱི་རེད། ཅིག་བ་ངུ་རུ་དེ་འདྲས་ཡོང་བསྡད་པའི་བཟོ་འདྲ་ཞིག་ནག་པོ་དེ་འདྲས་མཐོང་བསྡད་ཡ་ལ་སོགས་པ་དང་། ཨ་ནི་ཅིག་ཐིག་དཀར་པོ་ཐིག་ནག་པོ་རུ་དེ་འདྲས་དང་ཅིག་ཐིག་ནག་ནག་རུ་དེ་འདྲས་འོ་འདྲ་མི་འདྲ་དབྱིབས་འདྲ་མི་འདྲ་ཡོད་པ་དེ་འདྲས་མཐོང་བསྡད་ཀྱི་ཡོད་རེད། ཡང་ཁ་ཤས་ལ་ནི་གཅིག་ག་རེ་ཟེར་གློག་འཁྱུག་པའི་བཟོ་འདྲ་དེ་འདྲ་འོད་ཀྱི་བཟོ་འདྲ་དེ་འདྲ་ལྷེམ་ལྷེམ་ལ་ཡང་འབར་བསྡད་པ་དེ་འདྲ་མཐོང་གི་ཡོད་རེད། ད་དེ་ཚོའི་གྲས་ནད་རྟགས་ཏོག་ཙམ་གཅིག་གི་ག་རེ་ཞུ་དགོས་རེད་པ་ནི་གཟབ་གཟབ་བྱེད་དགོས་ཡག་གི་ནད་རྟགས་དེ་འདྲ་རེད། དེ་ག་དུས་ཡོང་སྲིད་པ་རེད་ཟེར་ན། ད་མ་གཞི་ནད་རྟགས་དེ་ཚོའི་གྲས་ལ་ཡང་རྒྱུ་རྐྱེན་འདྲ་མི་འདྲ་ཡོང་སྲིད་པ་རེད་པ། ད་ཡིན་ནའི་ད་ལྟ་སྐབས་སུ་བབ་པ་ངས་ཛ་དྲག་གི་གནས་ཚུལ་དེ་གཅིག་ངོ་སྤྲོད་ཞུ་ན་བསམ་བྱུང་། གང་ལགས་ཞུ་ན་ཁྱེད་རང་ལ་ཡང་གློག་གི་སྨན་བཅོས་བྱས་ཚར་འདུག་ཨང་། དེ་འདྲ་ཡིན་དུས་ཙམ་པ་ཕལ་ཆེར་ངའི་བསམ་པ་ལ་ཡོད་པ་ནང་བཞིན་གྱི་ནད་ཅིག་ཁྱེད་རང་ལ་ཡོད་པ་ངེས་པ་ལྟ་བུ་ཅིག་རེད། ནད་རྟགས་འདིའི་རིགས་དེ་ག་དུས་ཡོང་གི་ཡོད་རེད་ཟེར་ཞུས་པ་ཡིན་ཟེར་ན། མིག་རིལ་གྱི་ང་རང་ཚོ་མིག་རིལ་གྱི་རྒྱབ་ལ་ཡ། ཨ་ནི་ཨིན་ཇིའི་ཐ་སྙད་ཞིག་བེད་སྤྱོད་བཏང་བ་ཡིན་ན་རེ་ཊི་ན་ཟེར་བ་ལ། འོ་དྲ་སྐྱིགས་ཟེར་ཡ་ཅིག་གི་པགས་པ་དཔེ་འདྲ་པོ་ཞིག་ཡོད་རེད། ད་དྲ་སྐྱིགས་ཟེར་ཡ་གི་པགས་པ་དེ་དབང་རྩ་ལས་གྲུབ་བཞག་པ་ཅིག་རེད། དབང་རྩའི་དྲ་བ་ལྟ་བུ་ཅིག་ཡོད་རེད། བྱས་ཙང་ང་རང་ཚོ་ཕྱིའི་ཡུལ་མཇལ་བའི་སྐབས་དེ་ཡ། ཕྱིའི་ཡུལ་མཐོང་པའི་སྐབས་དེ་ཡ། ག་འདྲས་མཐོང་གི་ཡོད་རེད་ཟེར་ན་སྙིང་བསྡུས་ཅིག་ཞུས་པ་ཡིན་ཟེར་ན། དཔེར་ན་ཤིང་སྡོང་ལྟ་བུ་ཅིག་ལ་ཡ་ཆ་མཚོན་པ་ཡིན་ཟེར་ན། ཤིང་སྡོང་ལ་ཡང་འོད་ཅིག་ཕོག་འོད་ཀྱི་རླབས་དེ་ཚུར་འཕྲོ་ཡོང་བྱས་ནས་མིག་རིལ་ནང་ལ་ཡང་ཕྱིན་ནས་མཐའ་མ་བབས་ས་ར་བོ་དེ་རྒྱབ་ཀྱི་དྲ་སྐྱིགས་སྒང་ལ་ཡང་བབས་ཀྱི་ཡོད་རེད། འོད་ཀྱི་རླབས་དེ། འོ་འོད་ཀྱི་རླབས་དེ་དྲ་སྐྱིགས་སྒང་ལ་བབས་པའི་སྐབས་དེ་ཡང་བྱས་ཙང་འོད་ཀྱི་རླབས་དེ་ད་གློག་གི་རླབས་ལ་ཡང་ཚུར་འགྱུར་བྱས་ནས་ཨ་ནི་དབང་རྩའི་བརྒྱུད་ནས་ཀླད་པ་ལ་འགྲོ་གི་ཡོད་རེད། ཀླད་པ་ས་ཁུལ་གཅིག་བསྟི་གནས་ཅིག་ཡོད་རེད། མིག་ཡུལ་མཐོང་ས་གཅིག་ས་ཁུལ་རེ་ཞིག་ཡོད་རེད། ད་བསྟི་གནས་འདྲ་ཅིག་ཡོད་རེད། དེ་སླེབས་དུས་ཙམ་པ་ཨ་ནི་གཞི་ནས་ང་ཚོས་ཨ་ཕ་གི་ཤིང་སྡོང་ཅིག་འདུག་བསམ་པ་སེམས་ལ་ཡ་དེ་ལྟ་བུ་ཅིག་ཤར་གྱི་ཡོད་རེད་བ། ད་བྱས་ཙང་ད་ལྟ་ཁྱེད་རང་གི་ནད་རྟགས་དེ་ཚོ་གྲས་འདོན་པའི་སྐབས་ལ་ཡ་ཁག་ཅིག་ལ་ཡ། འདི་ཡོང་གི་ཡོད་རེད། མི་ཟེར་མཁན་དེ་ཡར་ལོ་རྒས་པའི་སྐབས་དེ་ཁྱེད་རང་གི་དགུང་ལོ་ག་ཚོད་ཡིན་མིན་དེ་ཚོ་གསུངས་མི་འདུག་ད་དགུང་ལོ་དེ་ངས་གསུང་རོགས་བྱེད་ཟེར་ག་དུས་ནས་ཞུ་གི་ཡོད་དེ་རྣམ་པ་ཚོ་གི་བཀའ་མོལ་དེ་ཚོ་གསན་གྱི་ཡོད་ས་མ་རེད། གང་ཡིན་ཟེར་སོང་ན། སྤུ་གུ་ཆུང་ཆུང་གཅིག་གིས་སྐད་ཆ་འདིའི་རིགས་ཅིག་བཤད་པ་ཡིན་ན་རེད་པ། ནད་པ་གཅིག་གི་སྐོར་ལ་ཡང་བཀའ་འདྲི་གནང་གི་ཡོད་པ་ཡིན་ན། དེ་ཚོ་ལ་ཡང་ང་ཚོས་རྒྱབ་ལྗོངས་བསམ་བློ་བཏང་སྟངས་དང་མི་རྒན་གཅིག་གིས་ཡང་ནད་རྟགས་ད་ག་རང་གསུངས་པ་ཡིན་སོང་ན་ཏོག་ཙམ་ཕྲན་བུ་འགྲིག་གི་མ་རེད་པ་ལ། དེ་ཚོའི་བསམ་བློ་བཏང་ཡག་གི་ཆེད་དུ་ཁྱད་པར་ངེས་པར་དུ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཕྱིས་འབྱུང་ལ་ཡང་རྣམ་པ་ཚོས་བཀའ་འདྲི་ག་རེ་གནང་བ་ཡིན་ན། ཉུང་མཐའ་ལ་ཨ་ལས་ལོ་ག་ཚོད་ཡོད་མེད་དེ་གསུངས་ན་ང་ཚོ་ལ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ཞུ་ཡ་ཡིན། བྱས་ཙང་ཁྱེད་རང་ད་ངས་འདུག་སེ་ཚོད་དཔག་བྱས་པ་ཡིན་ན་དགུང་ལོ་40ཡར་བརྒལ་གྱི་ཡོད་ཀྱི་རེད་བསམ་གྱི་འདུག་ཨོ། དེ་འདྲ་ཡིན་དུས་ལོ་ཡར་རྒས་ཡོང་པའི་སྐབས་དེ་ཡང་མིག་རིལ་ཡོད་རེད་པ། ད་མིག་རིལ་ལ་ཡ་ཡང་ཅིག་མིག་རིལ་ཞུ་དུས་ཙམ་པ་ད་ང་རང་ཚོ་རྒྱུན་ལྡན་གྱི་ཁ་རྒྱུན་གྱི་ཐ་སྙད་ཅིག་རེད། བརྡ་ཆད་ར་བ་ཞིག་འདུག་ཡ་ངས་ཅིག་རྩད་གཅོད་བྱས་པ་ཡིན་དུས་བོད་ཀྱི་གསོ་བ་རིག་པའི་ནང་ལ་ཡ་ཏན་ཏན་བརྡ་ཆད་ཅིག་ཡོད་ཀྱི་རེད་དེ་ངས་རྙེད་མ་སོང་། ད་ཕྱི་ལུགས་གསོ་བ་རིག་པའི་ཐོག་ནས་འདི་ལ་ཡ་བརྡ་ཆད་ཅིག་ཡོད་རེད། བརྡ་ཆད་འདི་ཐད་སྒྱུར་བྱས་པ་ཡིན་ན། འདི་ལྟ་བུ་ཅིག་ལབ་ན་འགྲིག་གི་རེད། ཤེལ་རིལ་ཟེར་མཁན་ཅིག་ཤེལ་སྒོ་ནང་བཞིན་ཅིག་གི་རྡོག་རྡོག་ཡོད་པའི་གཟུགས་ཅིག་ལ་ཡ་ཨ་ནི་གོ་དགོས་ཀྱི་རེད། ཤེལ་རིལ་ཟེར་ནས་ལབ་ཀྱི་རེད། ད་འདི་ངས་ད་ག་ཚོད་དཔག་བྱས་ནས་ལབ་བཞག་པ་རེད་མ་གཏོགས་ཅིག་གི་བོད་ཀྱི་གསོ་བ་རིག་པའི་བརྡ་ཆད་ཅིག་བྱས་ཙང་ཡོད་ཀྱི་རེད། ད་ཕྲན་གྱིས་རྙེད་མ་སོང་། ད་ད་ལྟ་འཕྲལ་སེལ་རུང་བ་ལ་ང་ཚོ་ཕར་ཚུར་གོ་བརྡ་འཕྲོད་ཡག་ཆེད་དུ་ངས་ཚིག་དེ་བེད་སྤྱོད་བཏང་གི་ཡིན། བྱས་ཙང་ཤེལ་རིལ་འདི་ལོ་རྒས་ཡོང་དུས་ཙམ་པ། ཤེལ་རིལ་ཁོ་གི་གྲུབ་ཆ་འདི་མང་ཆེ་ར་བ་དེ་ད་རློན་ཆའི་རིགས་རེད། ཆུ་ལྟ་བུ་ཅིག་གི་རིགས་རེད། དེ་ཕྲན་བུ་ཉུང་རུ་འགྲོ་གི་ཡོད་སོང་ཙང་། མིག་རིལ་དེ་ཕྲན་བུ་ཅིག་ཚུར་འཁུམས་ཡོང་པའི་བཟོ་འདྲ་ཅིག་ཆགས་དུས་ཙམ་པ་མིག་རིལ་གྱི་རྒྱབ་ལ་ཡོད་པའི་དྲ་སྐྱི་དེ། དྲ་སྐྱི་དེ་དང་མིག་རིལ་གཉིས་རྒྱུན་ལྡན་བྱས་པ་ཡིན་ན་ས་འབྲེལ་རང་རེད། སྦྱར་བསྡད་པའི་བཟོ་འདྲ་ཅིག་རེད། བྱས་ཙང་མིག་རིལ་དེ་ཚུར་འཁུམས་ཡོང་དུས་ཙམ་པ་ཨ་ནི་རྒྱབ་ལྗོངས་ལ་ཡོད་པའི་དྲ་སྐྱིའི་པགས་པ་དེ་ཚུར་གོག་ཡོང་གི་ཡོད་རེད། ཁ་ཤས་ལ་ཡ་ག་ལེ་ལ་ཚུར་གོག་ཡོང་གི་ཡོད་རེད། གོག་པའི་སྐབས་ལ་ཡ་བྱས་ཙང་ཨ་ནི་གཅིག་གི་མིག་གི་ནང་ལ་ཡ་ནག་པོའི་བཟོ་ལྟ་རིལ་རིལ་བཟོ་ལྟ་འདྲ་པོ་དེ་འདྲ་ཁྱོན་གཟུགས་དབྱིབས་འདྲ་མི་འདྲ་ཅིག་བྱས་པའི་མཐོང་ཡག་ལ་སོགས་པ་དང་ཨ་ནི་གཅིག་ཡང་གཅིག་གློག་འཁྱུག་ཡག་ལ་སོགས་པ་དེ་རིགས་ཡོང་བསྡད་ཀྱི་རེད། ལྷག་དོན་དུ་དྲ་སྐྱི་ཚུར་གོག་པའི་སྐབས་དེ་ཡ་ས་ཁུལ་ཁ་ཤས་ལ་ཡ་ཨི་ཁུང་ཆུང་ཆུང་དེ་འདྲ་ཐོན་སྲིད་པ་རེད། ད་འདི་ག་རེ་ཞུ་དགོས་རེད་པ་ནི། ནད་འདི་གཞི་ལྗིད་པོ་རབ་ཞིག་རེད། ད་གང་ལ་ཞུས་པ་ཡིན་ན། དྲ་སྐྱི་དེ་ཆ་ཚང་མར་གོག་པ་ཡིན་ན་ཨ་ནི་མིག་གི་ལས་ཀ་ཡག་པོ་བྱེད་ཐུབ་མ་རེད་པ། མཐོང་ཡག་དང་ཚོ་ཨ་ནི་དཔེ་ཁག་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་འདི་ཛ་དྲག་གི་གནས་ཚུལ་ཅིག་ཡིན་པའི་ཆ་ནས་ལམ་སང་ཁོ་རང་མིག་གི་ཨེམ་ཆི་རྩ་ལ་ཐད་ཡག་ཅིག་དང་། མིག་གི་ཨེམ་ཆི་ག་རེ་བྱེད་ཀྱི་རེད་ཟེར་སོང་ན་མིག་གི་རྒྱལ་མོ་ཟེར་ནས་རྒྱུན་ལྡན་བཤད་ཀྱི་རེད་པ་ལ། ད་དེ་ངས་རྣམ་པ་ཚོ་ལ་ཡང་ཉེ་བའི་ཆར་ལ་ཡང་མིག་སྐོར་ལ་ཡང་གསལ་བཤད་བྱས་པའི་སྐབས་དེ་ཡང་བརྡ་ཆད་དེ་གི་དེ་ཚང་མ་ངོ་སྤྲོད་ཞུས་ཡོད། མིག་གི་རྒྱལ་མོའི་བརྒྱུད་ནས་མིག་རིལ་གྱི་རྒྱབ་ལོགས་ལ་ཡང་གནས་ཚུལ་ག་རེ་ཆགས་ཡོད་མེད་དེ་ལྟ་གི་རེད། ལྟ་ཐུབ་ཀྱི་རེད། ལྟ་ནས་བྱས་ཙང་མིག་གི་དྲ་སྐྱི་དེ་ཚུར་གོག་གི་ཡོད་པ་ཡིན་ན། ད་གོག་ཡག་དེ་བཀག་ཡག་གི་ཆེད་དུ་ད་ལྟ་ཁྱེད་རང་གསུང་ཡག་གི་རེད་པ་ལ་གློག་ཤུགས་ཆེན་པོ་བཏང་ནས་དེའི་མིང་ལ་ཡ་ལེ་ཟར་ཟེར་གི་རེད་པ། ལེ་ཟར་བེད་སྤྱོད་བཏང་བྱས་ནས་དྲ་སྐྱི་དེ་ཚུར་གོག་ཡག་གི་གནས་ཚུལ་དེ་བཀག་ཡག་གི་ཆེད་དུ། ཨི་ཁུང་དང་མ་སོང་ན་ད་ལྟ་ཨི་ཁུང་འདི་འདྲ་ཐོན་གྱི་ཡོད་རེད་ཞེས་ཞུས་པ་ཡིན་མ་གཏོགས་ཚོ་བཀག་ཡག་གི་ཆེད་དུ་བྱས་ཙང་ལེ་ཟར་བེད་སྤྱོད་བཏང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ཁྱེད་རང་ལ་ཡ་ད་ལྟ་ལེ་ཟར་ཐེངས་མ་གཉིས་བྱས་ཚར་བ་རེད་པ། ད་གསུམ་པ་འདི་གནང་ཡག་དེ་གལ་ཆེན་པོ་ཏན་ཏན་རེད། ཨ་ནི་ཕལ་ཆེར་ལེ་ཟར་གྱི་ཆ་རྐྱེན་ཅིག་ཡོད་པ་ཡིན་ན་ཁྱེད་རང་ཅིག་ནུབ་ཕྱོགས་ཁུལ་ལ་ཡ་ཡོད་བཞུགས་ཀྱི་ཡོད་པ་ཐག་གིས་ཆོད་པ་རེད་པ། ནུབ་ཕྱོགས་ཁུལ་ལ་ཡ་བཞུགས་ཀྱི་ཡོད་པ་ཐག་གིས་ཆོད་པ་རེད། དེ་འདྲ་ཡིན་དུས་ཙམ་པ། ལེ་ཟར་གཏོང་ཚུལ་བྱས་པའི་སྐབས་དེ་ཨེམ་ཆིས་ད་ག་པ་ག་བྱེད་ཀྱི་མ་རེད། ཁོ་དགག་བྱ་དགོས་པ་ཅིག་ཡོད་ནས་བེད་སྤྱོད་བཏང་གི་ཡོད་སོང་ཙང་། ཨ་ནི་ད་ལྟ་ཁྱེད་རང་ལ་ཡ་སྨན་བཅོས་གནང་མཁན་གྱི་ཨེམ་ཆི་ད་ག་རང་ལ་ཡ་ཡིད་ཆེས་བློས་འགེལ་གནང་བྱས་ནས་ཁོང་གི་ལམ་སྟོན་འོག་ལ་འགྲོ་ན་བརྟན་ཤོས་ཡོད་རེད། མ་གཏོགས་གཅིག་གིས་འདྲ་མི་འདྲ་བེད་སྤྱོད་བཏང་ནས་རེད་པ། ཨེམ་ཆི་འདི་ལས་བརྟེན་ནས་དྲག་ག་ཡོང་། དེ་ནས་དེ་གི་ཚད་ལྡན་གྱི་བརྒྱུད་རིམ་དེ་མཇུག་མ་སྒྲིལ་བའི་སྔ་རོལ་དུ་གཞན་དག་ཅིག་ལས་བརྟེན་འདུག་ཟེར་བྱས་པ་ཡིན་ན་ཨ་ནི་ཕ་རོལ་ཀླད་ཀོར་མེད་ཚུ་རོལ་གཅུས་པ་མེད་ཟེར་ཡ་དེ་ཆགས་ཡག་གི་ཉེན་ཁ་ཡོད་རེད། འོ་འདུག་བྱས་ནས་ད་ལྟ་མུ་མཐུད་ནས་ཁྱེད་རང་འདིའི་ནང་ལ་ཡ་སྨན་བཅོས་གནང་པ་ཡིན་ན་བརྟན་ཤོས་ཡོད་རེད་ཟེར་ནས་ཞུ་ཡ་ཡིན། འོ་དེ་ངས་རྣམ་པ་ཚོ་ལ་ཡ་དྲན་གསོའི་ཆེད་དུ་པར་རིས་གཉིས་ཕུལ་བཞག་ཡོད། པར་རིས་དང་པོ་དེ་བྱས་ཙང་ཤེལ་རིལ་ཟེར་དེ་ག་འདྲ་ཡིན་མེད། ཨ་ནི་རྒྱབ་ཀྱི་དྲ་སྐྱི་དེ་ཚོ་གི་གནས་བབ་ག་འདྲ་ཡིན་མེད། ཨ་ནི་པར་རིས་གཉིས་པ་དེ་ལ་ཡ་བྱས་ཙང་དྲ་སྐྱི་དེ་མར་གོག་པའི་གནས་བབ་ལ་ཡ་འདི་ལྟ་བུ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གཅིག་གི་ས་ཁུལ་ཁ་ཤས་ལ་ཡ་ཨི་ཁུང་འདི་འདྲ་ཐོན་བསྡད་འདུག་དེ་འདྲ་ཡིན་དུས་ད་ལྟ་ལེ་ཟར་བྱེད་པའི་སྐབས་དེ་ཨི་ཁུང་དེ་ཚོ་ཕར་བཀག་ཡག་གི་ཐབས་ཇུས་ཅིག་རེད། དེ་ནས་འཚོ་བྱེད་སྨན་པ་ཅིག་ཕལ་ཆེར་ཡིན་ས་རེད། འགྲོ་མི་ཨ་མ་ཏྲ་ཞུ་མཁན་ཅིག་གིས་ཨིན་ཇིའི་ཐ་སྙད་ཅིག་དེ་ཡར་བྲིས་གནང་ཤག་ཡུ་རི་མི་ཡ་ཟེར་ཡག་གི་ཕྱི་ལུགས་གསོ་བ་རིག་པའི་ཐོག་ལ་ཡ་བརྡ་ཆད་ཅིག་ཡོད་རེད། དེ་ཡིས་ག་རེ་ཟེར་གྱི་ཡོད་རེད་ཟེར་བཀའ་འདྲི་གནང་ཤག་ཡུ་རི་མི་ཡ་ཟེར་ཡག་དེ། དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཞུས་པ་ཡིན་སོང་ན། མཁལ་མ་གཉིས་ཀྱི་ལས་ཀ་བྱེད་ཀྱི་མི་འདུག་ཟེར་ནས་ལབ་ཀྱི་ཡོད་རེད། ད་རྡོག་རྡོག་རེད་པ་ཅིག་ཞུས་པ་ཡིན་ན། མཁལ་མའི་ལས་འགན་དེ་རྒྱུན་ལྡན་བྱས་པ་ཡིན་ན་ཁྲག་གཙང་མ་བཟོ་ཡག་དེ་རེད་བ། བྱས་ཙང་གཙང་མ་བཟོ་ཡག་གི་ནུས་པ་དེ་ཉམས་པའི་སྐབས་ལ་ཡ། ཨ་ནི་ཅིག་ཁྲག་ནང་ལ་ཡོད་པའི་སྙིགས་རོ་ཡིན་ནའི་འདྲ། ད་ཅུང་མི་དགོས་ཡག་གི་རྫས་དེ་གས་དེ་མཐོ་རུ་མཐོ་རུ་མཐོ་རུ་ཕྱིན། མཐོ་རུ་མཐོ་རུ་མཐོ་རུ་ཕྱིན་པའི་སྐབས་ལ་ཡ་གཟུགས་པོ་ཁྱོན་ཡོངས་ལ་ཡ་གནོད་འཚེ་ཞིག་བཏང་གི་ཡོད་རེད། ད་གནོད་འཚེ་འདི་བཏང་པའི་ཉེར་ལེན་ལ་བརྟེན་བྱས་ནས་ཨ་ནི་ནད་རྟགས་ཡང་འདྲ་མི་འདྲ་མང་ཐག་ཆོད་ཅིག་ཡོད་རེད། དཔེ་རབ་ཞུས་པ་ཡིན་ན་རེད། ད་ལྟ་ངས་ནད་རྟགས་ཁ་ཤས་ཅིག་ཞུས་པ་ཡིན་ན། ཨ་ནི་གློ་བ་ནང་ལ་ཆུ་བསགས་ཡག་ཁོག་པའི་ནང་ལ་ཆུ་བསགས་ཡག་ཀླད་པའི་ནང་ལ་ཆུ་བསགས་ཡག་ད་ག་ནང་བཞིན་གྱི་ཅིག་གི་ཕོ་བ་ནང་ལ་ཡ་རྨ་བྱུང་ཡག་ལ་སོགས་པ་དང་། ཨ་ནི་ཅིག་ཀླད་པའི་ནང་ལ་ཡ་ཆུ་བསགས་པའི་ཉེར་ལེན་ལ་བརྟེན་བྱས་ནས་ཨ་ནི་ཀླད་པ་དེ་ཚོ་བས་ཅིག་གསལ་པོ་མེད་པ། རིག་པ་དེ་ཚོ་མར་ཉམས་བྱས་ནས་ཨ་ནི་ཅིག་གཉིད་ཁུག་ཡག་ལ་སོགས་པ་དེའི་རིགས་དེ་ཡོང་བསྡད་ཀྱི་ཡོད་རེད། ཁྱོན་ནད་རྟགས་འདྲ་མི་འདྲ་མང་ཐག་ཆོད་ཅིག་ཡོད་རེད། གང་ལགས་ཞུས་པ་ཡིན་ན། མཁལ་མས་ལས་ཀ་མ་བྱས་པའི་སྐབས་དེ་ཡ་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་གཟུགས་པོའི་ནང་ལ་ཡ་དགོས་མཁོ་རྩ་བ་ཉིད་ནས་མེད་པ། གཟུགས་པོ་ལ་ཡ་ཕན་རླབས་མེད་པའི་རྫས་དེ་ཚོ་ཕྲན་ད་ཕོན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། རྒྱུན་ལྡན་མཁལ་མས་ལས་ཀ་བྱེད་པའི་སྐབས་དེ་ཡ་འདི་གས་དེ་ཚང་མ་གཅིན་པའི་བརྒྱུད་ནས་གཅིན་ལམ་བརྒྱུད་ནས་མར་བཏོན་ཡོང་གི་ཡོད་པ་སོང་ཙང་ཨ་ནི་རྫས་དེ་ཚོ་གྲས་ཀྱིས་གཟུགས་པོ་ལ་ཡ་དོ་ཕོག་བཏང་ཐུབ་ཀྱི་ཡོད་མ་རེད། ད་བྱེད་ལས་དེ་ཉམས་པའི་ཉེར་ལེན་ལ་བརྟེན་བྱས་ནས་རྫས་དེ་ཚོ་མཐོ་པོ་ཆགས། རྫས་དེ་ཚོ་མཐོ་པོ་ཆགས་ཡོང་དུས་ཙམ་པ་གཟུགས་པོ་ཁྱོན་ཡོངས་ལ་ཡ་བརྡབ་གསིག་བཏང་གི་ཡོད་རེད། ད་མཁལ་མས་ལས་ཀ་བྱེད་ཀྱི་མི་འདུག་ཟེར་ནས་ལབ་ཀྱི་ཡོད་རེད་པ་ལ། ཡུ་རི་མི་ཡ་ཟེར་ཡག་གི་ཚིག་དེ། མཁལ་པའི་བྱེད་ལས་ཉམས་བཞག་ཟེར་ནས་ལབ་ཀྱི་ཡོད་རེད། ད་རེད་དེ་ལས་ཨ་ནི་བྱེད་ལས་ཉམས་པ་དེ་ལ་ཡ་ཁོ་ནད་ཀྱི་རྐྱེན་རྩ་ར་བ་ཅིག་དགོས་རེད་པ་ལ། བྱས་ཙང་མཁལ་མ་ལ་ཡ་བྱེད་ལས་ཉམས་ཡག་གི་ནད་འདྲ་མི་འདྲ་མང་ཐག་ཆོད་ཅིག་ཡོད་རེད། རེད་པ། ཛ་དྲག་གི་ཐོག་ནས་བྱུང་རྐྱེན་དེ་འདྲ་ཡོད་རེད། ཡང་ཅིག་ལོ་མང་པོའི་རིང་ལ་ཡང་ནད་ངོས་མ་བྱེད་པ་བྱས་ནས་དེ་འདྲའི་ཅིག་རྐྱེན་པས་ཨ་ནི་མཁལ་མའི་བྱེད་ལས་ཉམས་འགྲོ་ཡག་ལ་སོགས་པ་ད་རིགས་འདྲ་མི་འདྲ་མང་པོ་ཡོད་རེད། དོན་རྐྱེན་འདྲ་མི་འདྲ་མང་པོ་ཡོད་རེད། དེ་གས་དེ་ངེས་པར་དུ་རྩད་གཅོད་གནང་ཡག་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་མཁལ་མའི་ལས་ཀ་ཡང་དག་པ་བྱེད་ཀྱི་མེད་པ་དེ་ཨེམ་ཆིས་ག་འདྲ་བྱས་ཧ་གོ་གི་རེད་ཟེར་ནས་ཞུས་པ་ཡིན་ན། ཁྲག་ལ་བརྟག་དཔྱད་བྱས་པ་ཡིན་ན་ལམ་སང་ཧ་གོ་གི་རེད། ཉེ་བའི་ཆར་ལ་ངས་རྣམ་པ་ཚོ་ལ་ཡང་གནད་དོན་གཞན་དག་ཅིག་དང་འབྲེལ་བའི་དེ་ཡུ་རི་མི་ཡ་སྐོར་ལ། ཡུ་རི་མི་ཡ་དང་འབྲེལ་བ་ཡོད་པ་ཅིག་གི་ཡུ་རི་ཡ་ཟེར་ཡ་ཅིག་གི་རྫས་ཅིག་དང་། ད་ག་ནང་བཞིན་ཁི་རི་ཡ་ཊི་ནིན་ཟེར་ཡ་ཅིག་གི་རྫས་ཅིག་ཡོད་རེད་ཟེར་ནས་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུས་ཡིན་པ། དེ་ང་རང་ཚོ་འཚོ་བྱེད་སྨན་པ་འཇིགས་མེད་གླིང་ནོར་བུ་ལགས་ཀྱིས་རེ་སྐུལ་གནང་བྱས་ནས་དེའི་ཐོག་ལ་ངས་ཞིབ་ཕྲ་རོབ་ཅིག་ཞུས་ཡིན། བྱས་ཙང་རྫས་དེ་གཉིས་ནི་ཡུ་རི་མི་ཡ་དང་ཨ་ནི་ཁི་རི་ཡ་ཊི་ནིན་ཟེར་ཡ་དེ་ཚོ་མཐོ་པོ་ཆགས་ཀྱི་རེད། དེ་ཚོ་མཐོ་པོ་ཆགས་པའི་སྐབས་ལ་ཡ་ཚད་ཀྱི་ཐོག་ནས་ཨ་ནི་མཁལ་མའི་བྱེད་ལས་ཇི་ཙམ་ཅིག་ཉམས་ཡོད་མེད་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། ད་སྨན་བཅོས་དེ་ཛ་དྲག་གི་ཐོག་ནས་གནས་ཚུལ་ཅིག་ཆགས་ཡོད་པ་སོང་ཙང་ཨ་ནི་འཕྲུལ་ཆས་ལ་བརྟེན་བྱས་ནས་ཁྲག་གཙང་མ་བཟོ་ཡག་དེ་ད་འཕྲུལ་ཆས་ལ་བརྟེན་བྱས་བྱེད་དགོས་ཡག་གི་གནས་ཚུལ་འདི་འདྲ་ཡོང་མི་སྲིད་པ་མ་རེད། ཌའི་ལི་སིས་ཟེར་གྱི་རེད་པ། བྱས་ཙང་དེ་ཚོ་བྱེད་དགོས་ཡག་ཅིག་ཡིན་པས་ན་ད་བྱེད་རྒྱུ་རེད་པ། མདོ་དོན་ད་ལྟ་སྡོམ་རོབ་ཅིག་བརྒྱབ་པ་ཡིན་ན། མཁལ་མའི་བྱེད་ལས་ཉམས་དགོས་ཡག་གི་ནད་ཀྱི་རྐྱེན་རྩ་རུ་ག་རེ་ཐུག་འདུག་དེ་རྩད་གཅོད་གནང་ཡག་དེ་གལ་གནད་ཆེ་ཤོས་ཆགས་ཀྱི་ཡོད་རེད། འོ་འདུག་སེ་ཡིན། དེ་ནས་གོང་ལྷ་མོ་ལགས་ཞུ་མཁན་ཅིག་གིས་བཀའ་འདྲི་གནང་ཤག་བཀའ་འདྲི་གནང་འདུག་དེ་ཚང་མ་ངས་ཡག་པོ་བྱས་ནས་གོ་མ་སོང་། ད་གོང་ལྷ་མོ་ལགས་གང་ཡིན་ཟེར་ན་སྒྲ་དེ་གསལ་པོ་རང་མི་འདུག་ད་ངས་གོ་བ་དེ་གཞི་བཟུང་བྱས་ན་ཁྱེད་རང་ལ་ཡ་དབུལ་སྒོའི་ནད་ཅིག་ཡོད་ཅེས་གསུང་གི་ཡོད་ས་རེད། ཨིན་ཇིའི་ཐ་སྙད་ཅིག་བེད་སྤྱོད་བཏང་པ་ཡིན་ན་ཐའི་རོའིཌ་ཟེར་བ་ལ་ཐའི་རོའིཌ་གི་ནད་ཅིག་ཡོད་ཅེས་གསུང་གི་ཡོད་ས་རེད། ད་དབུལ་སྒོའི་ནད་ལ་ཡ་ངས་རྣམ་པ་ཚོ་ལ་ཡ་སྔས་མ་ཞིབ་ཕྲ་རོབ་ཅིག་ངོ་སྤྲོད་ཞུས་པ་རེད། དབུལ་སྒོའི་ནད་ལ་ཡ་རྣམ་གྲངས་མང་པོ་ཞིག་ཡོད་རེད། ལྷག་དོན་དུ་དབུལ་སྒོའི་ནང་ལ་ཡ་གྲུབ་ཡག་གི་རྫས་རོ། སྐུལ་རྩི་རོ་གཉིས་ཡོད་རེད་པ། ཨང་ཀི་གསུམ་པ་དང་ཨང་ཀི་བཞི་པ། དེ་ཚོའི་གྲས་གཟུགས་པོ་ཁྱོན་ཡོངས་ལ་ཡ་ཨ་ནི་ཅིག་ག་རེ་ཟེར་ར་ཐེ་ཇུས་ཡོད་པའི་རྫས་དེ་འདྲ་རེད། སྐུལ་རྩི་དེ་འདྲ་རེད། བྱས་ཙང་དབུལ་སྒོའི་ནད་རིགས་གཅིག་ལ་ཡ་སྐུལ་རྩི་ཨང་ཀི་གསུམ་པ་དང་བཞི་པ་དེ་མང་རུ་ཕྱིན་བྱས་ནས། འཕེལ་བྱས་ནས་ཨ་ནི་གཟུགས་པོ་ལ་ཡ་བརྡབ་གསིག་བཏང་ཡག་ཅིག་དང་། ཁ་ཤས་ལ་ཡ་རྫས་དེ་གཉིས་གཉིས་ཉུང་དྲགས་ནས་ཡང་ཅིག་ནད་རྟགས་འདྲ་མི་འདྲ་ཐོན་བསྡད་མཁན་དེ་འདྲ་ཡོད་རེད། ཨ་ནི་དེ་དབུལ་སྒོ་ཁོ་རང་གི་དེ་འདྲའི་ཆགས་དགོས་ཡག་གི་རྐྱེན་རྩ་ཐོག་ལ་ཅིག་ཡང་ནད་རིགས་འདྲ་མི་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དབུལ་སྒོ་ལ་ཡ་ནད་ཡོད་མཁན་དེ་རྒྱུན་ལྡན་གྱི་ཨེམ་ཆི་ཅིག་གིས་བཅོས་ཡག་དེ་ཁག་ཙམ་ཡོད་རེད། གང་ལགས་ཞུས་ན་ཁོ་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ། ཁྱེད་རང་གིས་ག་རེ་བྱེད་དགོས་རེད་ཟེར་ནས་བཀའ་འདྲི་གནང་ཡོད་སོང་ཙང་། ད་དབུལ་སྒོའི་ནད་ལ་ཡ་མཁས་པ། ནུབ་ཕྱོགས་ཁུལ་ལ་ཡིན་ཟེར་ན་ཨེན་ཌོ་ཀྲི་ནོ་ལོ་ཇི་སི་ཊི་ཟེར་གྱི་རེད། འོ་དེ་འདྲའི་ཅིག་གི་རྩ་ལ་ཡ་ཐེབས་པ་ཡིན་ན་བརྟན་ཤོས་ཡོད་རེད། ཁོ་ཆེད་ལས་པ་ཡིན་པ་སོང་ཙང་། དོན་དེ་ལ་བསྔགས་པའི་བསྔགས་པ་འདྲ་བོ་ཅིག་ཡིན་དུས་ཙམ་པ། ཨ་ནི་ནད་དེ་བཅོས་ཐབས་དེ་ཚོ་ཁོང་གིས་ཡག་ཤོས་མཁྱེན་གྱི་རེད། གང་ལགས་ཞུས་ན་ཁོ་བཅོས་ཐབས་དེ་ཚོའི་གྲས་ནས་ཏོག་ཙམ་ཅིག་གཏིང་གི་གནས་ཚུལ་ཚང་མ་ཅིག་ཤེས་ཀྱི་མེད་པ་ཡིན་སོང་ན་བཅོས་ཐབས་ཁག་ཙམ་ཡོད་རེད། བྱས་ཙང་ཁྱད་ལས་པ་ཅིག་ངེས་པར་དུ་རྩད་གཅོད་གནང་ཡག་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་ད་ལྟ་ཁྱེད་རང་གིས་པར་རིས་ཁ་ཤས་ཤིག་བཏང་གནང་ཤག་ཨ་ནི་ན་ཟུག་ར་བ་དེ་འདྲ་བཏང་གི་འདུག་ཟེར་བ། སྙིང་ཡོད་ས་དང་ཨ་ནི་སྐེ་ཡོད་ས་དང་ཨ་ནི་ཅིག་མ་གིའི་གཤམ་ལ་ཡ་ཕོ་བ་ཡོད་ས་དུ་བ་གསུང་གི་ཡོད་ས་རེད། ད་དེ་ཚོ་ལ་ན་ཟུག་བཏང་གི་འདུག་གསུང་ནས་ཤི་དང་ན་ཟུག་བཏང་ཡག་དེ་ཚོ་དྲན། མཐའ་གཅིག་ཏུ་ད་ལྟ་ཁྱེད་རང་གི་དབུལ་སྒོའི་ནད་དང་འབྲེལ་བ་ཡོད་པ་ཅིག་མ་རེད། རེད་པ། བྱས་ཙང་ཡང་འདི་ཡང་ནད་གཞན་དག་དེ་འདྲ་ཡིན་སྲིད་པ་རེད། ད་འདི་གའི་ཚང་མ་ཅིག་བརྟག་དཔྱད་ཡག་པོ་གནང་ཡག་གི་ཆེད་དུ་ཁྱད་ལས་པ་ཅིག་གི་རྩ་ལ་ཡ་གདན་ཞུ་ཡིན་ས་རེད། འོ་འདི་ངས་ལམ་སྟོན་ཞུ་སྙིང་བྲོ་སོང་། གཞི་རྩའི་ད་ལྟ་ཁྱེད་རང་བཀའ་མོལ་གནང་པའི་སྐབས་དེ་ཡ་བཀའ་མོལ་དེ་ད་ལྟ་སྒྲ་དེ་ཚོ་གསལ་པོ་རང་མི་འདུག་ལ། ཁྱེད་རང་བཀའ་མོལ་གནང་དུས་ཞེ་པོ་ག་ལེར་གནང་གི་འདུག་བ། བྱས་ཙང་ངས་ག་རེ་བསམ་པ་རེད་ཟེར་ཞུ་བ་ཡིན་ཟེར་ན། ཨོལ་ལྐོག་ནད་ཀྱི་རྐྱེན་པས་ད་ལྟ་སྐུལ་རྩི་ཨང་ཀི་གསུམ་པ་དང་བཞི་པ་དེ་གི་དེ་ཉུང་དྲགས་པའི་སྐབས་ལ་ཡ། ཁོ་ཚད་གཞི་དེ་དམའ་དྲགས་པའི་སྐབས་ལ་ཡ་བྱས་ཙང་ཨ་ནི་ནད་རྟགས་ར་བོ་གཅིག་དེ་མི་དེ་ཉོབ་ཏོ་ཞེ་པོ་ཅིག་ཆགས་ཀྱི་རེད། ཉོབ་ཏོ་ཞེ་པོ་ཆགས་བྱས་སྐད་ཆ་དེ་ཚོ་བཤད་པའི་སྐབས་ལ་ག་ལེ་ལེ་བཤད་ཡ་དང་སྒྲ་དེ་ཚོ་གསལ་ལ་མ་གསལ་ལ་བྱེད་ཡ་ལ་སོགས་པ་དང་ཨ་ནི་གཉིད་མང་པོ་ཁུག་ཡ་ལ་སོགས་པ་འོ་འདི་འདྲའི་རིགས་དེ་འདྲ་ཡོད་རེད། བྱས་ཙང་ད་འདི་འདྲ་ཡིན་མིན་ད་ཧ་གོ་མེད། ད་ཁྱེད་རང་ལ་ཡ་ཁྱེད་རང་རྒྱུན་ལྡན་གྱི་རང་བཞིན་ཡང་ཡིན་སྲིད་རེད་ལ། བྱས་ཙང་འདི་ཡང་ང་གཅིག་གིས་ཁྱེད་རང་བཀའ་མོལ་གནང་དུས་ཙམ་པ་དོ་སྣང་རབ་ཅིག་བྱུང་། འོ་དེ་ནས་མཐའ་མ་དེ་ལ་ཡ་མཚོ་བྱུང་མེ་ཏོག་ལགས་ཀྱིས་བཀའ་འདྲི་ཅིག་གནང་ཤག་ཁོང་ལ་ཡ་ད་ག་རེ་རེད་གོ། མིག་རྩ་འཕག་བསྡད་ཀྱི་འདུག་ཟེར། མིག་གཉིས་ཀྱི་མིག་རིལ་གྱི་རྩ་དེ་གི་དེ་འཕག་བསྡད་ནས་ད་དུས་ཚོད་འགའ་རོ་རབ་ཅིག་ཕྱིན་སོང་། ཨ་ནི་འདི་ག་རེ་ཡིན་སྲིད་ཀྱི་རེད་ཟེར་ནས་བཀའ་འདྲི་གནང་ཤག་འོ་ད་འདིའི་རིགས་དེ་བྱུང་མཁན་མི་ཁྱེད་རང་གཅིག་པུ་མ་རེད། མི་འགའ་རོ་ཅིག་ལ་དེའི་རིགས་དེ་ཡོང་བསྡད་ཀྱི་ཡོད་རེད། རྒྱུན་ལྡན་བཤད་པ་ཡིན་ན་དེ་ཚོ་གནད་འགག་ཆེན་པོ་ཟེར་ག་ཡི་མ་རེད། དེ་ག་དུས་ཡོང་གི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ད་དབྱིན་ཇིའི་ཐ་སྙད་རེ་བ་ཅིག་བེད་སྤྱོད་བཏང་བ་ཡིན་ན་སི་ཊེ་རེ་སི་ཟེར་གྱི་རེད་བ་ལ། ད་ལུས་སེམས་གཉིས་ལ་ཡ་ཕྲན་བུ་ཅིག་དཀའ་ངལ་རེ་ཅིག་བྱུང་པའི་སྐབས་དེ་ལས་ཀ་མང་པོ་བྱེད་དགོས་ཡ་ལ་སོགས་པ་དང་། ཨ་ནི་དུས་ཚོད་ཛ་དྲག་ཡིན་པའི་བཟོ་ལྟ་ལ་སོགས་པ་དང་། ཨ་ནི་སེམས་ལ་ཡ་ཅིག་ཏོག་ཙམ་ཅིག་དངངས་སྐྲག་ཡོད་པ་དང་དཀའ་ངལ་ཡོད་པའི་སྐབས་ལ་ཡ་ཨ་ནི་འདི་རིགས་ཡོང་སྲིད་ཀྱི་ཡོད་རེད། ད་འདི་རྒྱུ་རྐྱེན་གཅིག་རེད་བ། ད་ག་ནང་བཞིན་ཡང་གཅིག་གིས་གཉན་ཁ་ར་བ་ཅིག་ཡོད་པ་ཡིན་ནའི་ཡང་འདི་འདྲའི་ལྟ་བུ་ཅིག་ཡོང་སྲིད་པ་རེད། དེ་ནས་ཡང་གཟུགས་པོའི་ནང་ལ་ཡ་ད་རྫས་ཀྱི་རིགས་འདྲ་མི་འདྲ་ཡོད་རེད་པ། མེག་ནི་སི་ཡམ་ཟེར་ཡ་ཅིག་ཡོད་རེད། དཀར་ཡག་དཀར་ཡག་གི་རྫས་དེ་ཕྲན་བུ་ཉུང་དྲགས་པ་ཡིན་སོང་ན། ཨ་ནི་བྱས་ཙང་ཁྱེད་རང་གི་ད་ལྟ་ནད་རྟགས་འདི་ལྟ་བུ་ཡོང་སྲིད་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་ཤ་འབྲུམ་དེ་ཚོ་ལས་ཉ་ལུད་ཟེར་གྱི་ཡོད་པ། འོ་འདིའི་རིགས་ཡོང་བསྡད་ཀྱི་ཡོད་རེད། དཀར་ཡག་དེ་ཉུང་དྲགས་པའི་སྐབས་ལ་ཡ། འོ་དེ་ཚོའི་གྲས་ཡིན་སྲིད་པ་ཅིག་རེད་ལ་ཡ། ད་ཕལ་ཆེར་ད་རེས་སང་ཉིན་གྱི་དུས་ཚོད་ལ་ཡ་དྲ་རྒྱའི་དུས་ཚོད་ལ་ཡ་གཅིག་ག་རེ་ཡོང་སྲིད་པ་རེད་ཟེར་ན། མིག་ལ་ཡ་བེད་སྤྱོད་བཏང་ཡ་དེ་མང་དྲགས་ནས་རེད་བ། གློག་ཀླད་ལ་ཡ་ཆུ་ཚོད་དང་ཆུ་ཚོད་མང་པོ་ལྟ་ཡ་ལ་སོགས་པ་དང་། ཡང་ཅིག་མེད་ན་ད་ལྟ་ལག་ཐོགས་ཁ་པར་ལ་ཡ་རྦད་དེ་ལྟ་དྲགས་པའི་རྐྱེན་གྱིས། དེ་ང་རང་ཚོ་ད་རེས་སང་བོད་རིགས་ནང་ལ་ཕོན་ཆེན་པོ་ཞེ་དྲག་འདུག་ཨང་། ཅིག་སྐད་འཕྲིན་འདྲ་མི་འདྲའི་ནང་ལ་ཡ་འཛུལ་བྱས་ནས་ཨ་ནི་ལྟད་མོ་འདྲ་མི་འདྲ་ལྟ་ཡ་ལ་སོགས་པ་དང་། ཨ་ནི་འདི་འདྲའི་གི་ཐོག་ནས་ཆུ་ཚོད་དང་ཆུ་ཚོད་འཕྲོ་བརླག་བཏང་བྱས་ནས་ཁོ་རྦད་དེ་ཅིག་གི་ལུས་དང་གྲིབ་མ་ནང་བཞིན་བྱས་ནས་འཇའ་ཁྱིམ་ཅིག་ལ་ཡ་འཇའ་གི་ཡོད་སོང་ཙང་དེའི་ཉེར་ལེན་ལ་བརྟེན་བྱས་ནས། ལག་ཐོགས་ཁ་པར་ལ་ལྟ་དྲགས་པའི་རྐྱེན་བྱས་ནས་ཨ་ནི་མིག་ཁོ་ཐང་ག་མ་སོང་ན་ཆད་པའི་རྐྱེན་གྱིས་ཡང་འདིའི་རིགས་ཡོང་བསྡད་ཀྱི་ཡོད་རེད། འོ་ད་ཁྱོད་གང་ལྟར་ཁྱེད་རང་ག་རེ་རེད་དོ་ཅིག་གཟིགས་ན། གལ་སྲིད་འདི་འདྲའི་རང་མ་ཡིན་པ་བྱས་ནས་ལག་ཐོགས་ཁ་པར་དང་འབྲེལ་བ་ར་བ་དེ་ཙམ་ཅིག་མེད་པ་བྱས། ཨ་ནི་ཁྱེད་རང་ལུས་སེམས་གཉིས་ལ་ཕྲན་བུ་ཅིག་གི་སྐུ་ངལ་མང་པོ་ར་བ་ཅིག་བྱས་བྱུང་པའི་རྐྱེན་གྱིས་འདི་འདྲའི་ར་བ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་ལུས་དང་སེམས་གཉིས་ལ་ཕྲན་བུ་ལྷོད་ཡངས་བྱེད་ཡ། དཔེ་ར་བ་ཞུས་པ་ཡིན་ན། དེ་སི་ཊེ་རེ་སི་ཕོན་ཆེན་པོ་ཡོང་པའི་སྐབས་དེ་ནུབ་ཕྱོགས་ཁུལ་ལ་ཡིན་སོང་ན་ཨ་ནི་མིག་བཙུམ་བྱས་ནས་ཅིག་གཞས་ཉན་བྱ་བ་ར་བ་དེ་འདྲའི་ད་ཅིག་རོལ་ཆ་སྙིང་རྗེ་པོ་དེ་འདྲ་ཉན་བྱས་ནས་སེམས་དེ་ཡ་གུ་ཡངས་བཏང་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲའི་ཅིག་ཡིན་སྲིད་པ་རེད་མ་གཏོགས་ཅིག་རྒྱུན་ལྡན་བྱས་པ་ཡིན་ན་དེའི་རིགས་ལ་ཡ་དེའི་རིགས་ཀྱི་རྒྱབ་ལྗོངས་ལ་ཡ་ནད་གཞི་ལྗིད་པོ་དེ་འདྲ་ཡོད་པ་ཅིག་ཆགས་ཀྱི་ཡོད་མ་རེད། ད་ཡིན་ནའི་གང་དང་གང་ཡིན་ནའི་མི་སྲིད་པ་ཅིག་མེད་པ་ཡིན་དུས་ཙམ་པ། ཡང་ནད་ནང་ཁ་ཤས་ཅིག་ཡོང་སྲིད་པ་རེད་བ། ད་སྔོན་དང་པོ་དེ་ལ་ཡ་ཁྱེད་རང་ད་ལྟ་ཞེ་དྲག་གི་དུས་ཚོད་རེད་མི་འདུག་ཨང་། འོ་དེ་གཟུགས་པོ་ལ་ཡ་ངལ་གསོ་རུ་ཏོག་ཙམ་བརྒྱབ་ན་སེམས་ལ་ངལ་གསོ་རུ་ཏོག་ཙམ་བསྐྱོན་ན་ཨ་ནི་འདུག་བྱས་ནས་དྲག་གི་འདུག་ཅིག་གཟིགས་ན་ད། ཨ་ནི་གཞན་དག་བྱེད་དགོས་ཀྱི་གལ་ཆེ་གི་མི་འདུག་ཨང་། འོ་ལགས་སོ། ཨ་ནི་ད་ག་ཡིན་པ་ཡོད། ད་ངས་རྣམ་པ་ཚོའི་དྲི་བ་བརྗེད་མེད་པའི་རེ་བ་ཡོད།